ད་དེ་བྱིའུ་ལ་སྤྲད་འོ་བསམ། ང་ནང་བྱིའུ་ཆེན་པོ་ཅིག་གསོས་ཡོད་ཡ། ད་སྐད་བཏང་བ། ཀྲུ་ཀྲུ་ཀྲུ་ཀྲུ། བྱིའུ་མགོ་ཟིང་ཟིང་ཞིག་ཨ་ཡེ་ཐེན་ཆེ་ཨ། ག་རེ་སྐད་ཀྱི་ཡོད། ཨ་ལེ། ཨ་ནི། ཨ་ནི། གར་དོ། ཝི། དེ་དེ། ཨོ། ཝེ་ཝེ་ཝེ། དར་སི་གི་དུ་ད། དེ་ཤོག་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 བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། བསྟན་འཛིན་ཆོས་དབྱངས་ངའི་རྒྱབ་ལ་འཁྱེར་ཏེ་ཡོད། ད་ང་ཚོ་མེ་སོར་ལ་སླེབས་ཏེ་ཡོད། ཨ་ནི་ལོ་གསར་གྱི་ཉོ་ཆ་རྒྱག་སླེབས་ཡོད་པ། ཨ་ནི་ད་གར་དོ་ཅིག་ལྟ་ཡིན། འདི་ལ་སླེབས་གར་ས་ཨིན་དྲ་བྷ་ཝན་ལ་ང་ཚོ་འདི་ཡོད་རེད། མོར་མེ་ག་སི་ཊོར་ལབ་ཅིག་ཡོད་རེད། འདི་ནང་གནས་ཁ་རྫིག་པོ་རུ་རག་གི་རེད་ཡ། འོ་དེ་ཉོ་ག་སླེབས་ཡིན། ཨ་ནི་འདྲ་ཡིན། ད་ཨ་སྒྲོལ་མ་གིས་ཡང་ད་ཨ་མ་ཕ་གི་ལ་མ་སཱཇ་བཏང་ག་ཁྲིད་རེད། ཨ་མ་ལྷོད་ལྷོད་བྱས་ནས་ཤོད་ལོ། ཨ་ལེ་འོ་རེད་རེད་རེད། ད་དེ་བི་སི་ཀིཊ་འོད་མང་པོ་བཀྲམ་བཞག་ཤག་ན་ནིང་ལོ་ཡང་ང་ཚོ་དེ་ནས་རང་ཉོས་ཡིན་པ། ཨ་ནི། ད་དེ་ལ་དེ་ཀ་ཇུ་བ་དམ་འདི་ཚོ་ཚང་མ་དེ་ལ་འདུག་རོ། ཡིན་ནའི་འདི་འདིར་བཞག་ག་ས། 2024་སྤྱི་ཟླ་7་པ་ལ་དུས་ཚོད་ཡོད་འགྲོ་འདུག་ར། གཞན་པ་དེ་སྒོར་མོ་800་ཚ་ས་ལ་རག་གི་འདུག་ད་འདི་གསུམ་དེ་ཡ། ཡག་པོ་བཟོས་འདུག་ད། ད་ཡང་དུས་ཚོད་དེ་ཞེ་དྲག་མི་འདུག་ཡང་། ཁོ་ད་ལྟ་ཨེ་འདྲ་བྲིས་འདུག་ཨ་ཡོ། དེ་ཆེན་ལུས། ཞིམ་ནང་ལ་ཨ་མ་རྒྱབ་ལ་བཞག་ད་ལ་བ། ཆུ་ཆུ་ད། ལས་འདི། འདི་རྒྱ་གར་ཞིག་ལས་དེ་ཆེན། འདི་ལས། ལས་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 ལས། ཨོ་ཆུ། ས་ཚོར་དོ་ཡ། ཡ་ད་ང་ཚོ་ཉོ་ཆ་རྒྱག་བཞིན་པ་ཡིན། ད་ཉོ་ཆ་ཚར་སོང་། ད་ཡིན་ན། ལོ་གསར་གྱི་སྡེར་ཁ་སྒྲིག་དང་ཙག་ཙིག་ད་ཟས་དང་ཚང་མ། ཡ་ད་ང་ཚོ་ཉོ་ཆ་ཚར་སོང་། ཨ་ནི་ཨ་མ་ལེན་ག་སླེབས་ཡིན་པ། ཨ་མ་དེ་ལ་མ་སཱཇ་བཏང་ག་སླེབས་རེད། ཨ་མ་དང་ཨ་སྒྲོལ་མ་ཁོ་རང་གཉིས། ཨ་སྒྲོལ་མ་གིས་ད་རིང་ཨ་མ་མ་སཱཇ་བཏང་ག་ཁྲིད་སོང་ཡ། ང་ཚོ་ཉོ་ཆ་རྒྱག་ག་འགྲོ་ཡིན་པ། ཨ་ནི་ཨ་མ་འདི་ནང་ལ་ཡོད་རེད། ཨོ་ཨ་མ་སྐྱིད་པོ་བྱུང་། ད་རིང་ཨ་སྒྲོལ་མ་གིས་ས་ཆ་སྐྱིད་ཤོས་ཅིག་ཁྲིད་ཤག་ཨ་མ་ཡ། མ་སཱཇ་བཏང་སར་ཁྲིད། མགོ་དང་ཚང་མ་བཏང་ཟེར་མ། ཨ་ལེ་ལྷམ་གོག་གྱོན་ལྷམ་གོག་གྱོན་ཡ་མ། དེ་གྱོན་དེ་གྱོན་ཤོག་ཨ་ལེ། ཡང་དེ་ནི་མ་རྐང་རྗེས་མ་སླེབས་འོ་དོ་དེ་ཐལ་ལ་འགྲོ་འདུག་ད། འོ་དེ། གཟུགས་པོ་གང་ཚ་རེད། ཨ་ལེ། སྐྱིད་པོ་བཏང་སོང་། ཨའི་རི་ཤ་སྤ་ལ་སླེབས་རེད་ད་ཡིན་ན། ཨ་ནི་ཨ་མ་སྐྱིད་པོ་བྱུང་ཤག་གཟུགས་པོ་གང་ཚ་མ་ལིཤ་བཏང་མགོ་མ་ལིཤ་བཏང་ཤི་ར་འོ་དེ་ཡ། ལེ། མཚམས་མཚམས་ལ་འདི་མཚམས་མཚམས་ལ་ནས་ཟླ་བ་གཅིག་ལ་ཐེངས་གཅིག་འགྲོ་ཡང་མིན་ན་ཟླ་བ་གཉིས་ལ་ཐེངས་གཅིག་འགྲོ་ཡོང་ཐུབ་ན་ཡག་པོ་འདུག་སྙིང་རྗེ། དེ་དང་ཨའི་རི་ཤ་སྤ་རེད་ཤག་ད་ཨའི་རི་ཤ་ལ་ན། དེ་དུ། འདི་ད་ཡིན་ན་ག་རེ་དགོས་ན་ད་མེད་འདུག་ད་ཡིན་ན་ཕེ་ཤལ་དང་ཚང་མ། ད་འདི་ཚོ་ཟླ་བ་གཉིས་གསུམ་ནང་ལ་ཐེངས་གཅིག་འགྲོ་ན་ཡང་འཕྲོད་བསྟེན་ལ་ཡག་པོ་ཡོད་རྒྱུ་རེད་ད་སྙིང་རྗེ་མི་སྐྱེ་དམན་ལོ་ཡག་འདི་ཚོ། ད། ཤུགས་ཆེན་པོ་རོ་བྱས་ཡང་ན་ཡང་དེ་བྱུང་མ་ས། ཨ་ལེ། ནམ་རྒྱུན་རྐུབ་བཀྱག་སྒང་ལ་བསྡད་དུས་ཤུགས་ཆུང་རུ་བཏང་ལས་ལ་ས་ཡོད་མ་ར། ད་ལྟ་དེ་མིས་བཏང་དུས་ད་ཤུགས་ཆེ་རུ་བཏང་ལས་ཡོད་ར། རུས་ཁོག་དེ་ཚོ་ད་དང་པོ་ནས་རུས་ཁོག་ནས་ཁ་ས་དེ་གློག་གི་ད་དང་པོ་ནས་སྒྲིག་ནས་བཞག་བཞག་ཡོད་ར་རྐུབ་བཀྱག་དེ་གི་ལ་འོང་དེ་ན་འུ་དོ། ཁོ་གཡུག་གུ་རེད་ལྟ་ཉེ་ཁོ། ལྟས་ཅི་ངེ། ལྟས་ཅི་ངེ། ད་ཁོ་དེ་ཡར་འགྲོ་ལ་འོར་ད་ཁོ་ཡར་མགོ་ནས་གཡུག་བའི་ཆེད་དུ། དེ། ད་ང་ཚོ་ཁ་ལག་ཟ་སླེབས་དེ་ཡོད། ད་ལྟ་འདི་ང་ཚོ་མ་སཱཇ་བཏང་ས་གི་ཕྱི་ལོགས་མ་དེ་ལ་ཨེམ་པ་ཡར་ལབ་ཞིག་འདུག་ཟ་ཁང་ཆེན་པོ་ཞིག་འདུག་ཨ་ནི་འོ་དེ་ལ་ཅིག་འཛུལ་ཡིན་པ། ཁ་ལག་ཞིམ་མདོག་ཁ་པོ་འདི་མང་པོ་འདུག་ར། ཨ་ནི་ཁ་ལག་ཅིག་ང་ད་སྒུག་བསྡད་ཡོད། ཨེམ་པ་ཡར་གྱི་ཟ་ཁང་རེད་ཤག་ད་ལྟ་སྔོན་ལ་བྱ་ཤ་སུབ་ཅིག་མངགས་རེད་ཨ་མ་ང་གཉིས། ཨོ། ལག་པ་གཙང་། ཁོ་དགའ་ཤི། ལ་ཆ་ཀེ་ར་ལ་པོ་རོ་ཊ། མ་ས་ལ་པ་པཊ་ལགས། ཁ་ལས་གཅིག་ལས། ཨ་ལེ། ན་ཧ་ཧ། ལགས་སོ། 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 ཨོ་ད་བསོད་ནམས་ནོ་ཨ་ནི་ད་ཕར་ལོག་འགྲོ་ཡ་རེད། མཐོ་སློབ་ལ་ལོག་འགྲོ་ཡ་རེད། ཨ་ནི་ཁོང་ཚོ་གུང་སེང་ལོ་གསར་སྐབས་སུ་གུང་སེང་མི་འདུག་ཨ། ཡིག་ཚད་འཁེལ་གྱི་འདུག་ཁོང་ཚོ། ཨ་ནི་འོ་འདི་གི་ད་ལོ་ལོ་གསར་ལ་བསོད་ནམས་ནོ་ཡོད་མ་རེད། ཨ་ནི་ཁོ་ད་མ་དེ་ནས་ཡང་པཱ་ལགས་ཀྱི་བསོད་ནམས་པཱ་ལགས་ཡ་སྐྱེལ་ག་འགྲོ། ཨོ་དེ་པཱ་ལགས་ལ་ཨོ་དེ་པཱ་ལགས་ནས་ཕ་གི་སྤྱི་སྤྱོད་རླངས་འཁོར་ནང་ཞོན་ནས་ཨ་ནི་ལོག་འགྲོ་ཡ་རེད་འོ། ཚང་མ་ལོ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།